ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་དྲི་བ་དྲིས་ལན་བསྐོར་ཡ་ར། ང་གི་དྲི་བ་གཅིག་ཁོ་རང་དྲིས། ཁོ་རང་གི་དྲི་བ་གཅིག་ང་ལ་དྲིས་ར། འོ་འདི་ལན་དེ་དྲང་པོ་རང་ཤག་རྒྱག་ར་ད། ཨ་ནི་སོ་སོ་དྲི་བ་ག་རེ་བསྐུར་སྙིང་འདོད་ན་བསྐུར་ཆོག་ར་ཡ་དེ་རིང་། ཨ་ནི་དེའི་ལན་དྲང་པོ་རང་ཤག་རྒྱག་ཡ་ར་ཡ། རྫུན་མ་བྱས་ཡ་བྱས་ཡ་མ་རེད་ད་ར། དྲི་བ་ག་རེ་བསྐུར་ན་འགྲིག་གོ་ར། དེ་རིང་གི་དྲི་བ་ལ་གྲངས་ཀ་མེད། གྲངས་ཀ་ཡོད་མ་རེད་ཡ། སོ་སོ་ག་ཚད་བསྐུར་ཐུབ་ཐུབ་བསྐུར་ཡ། ཨ་ནི་ག་རེ་བསྐུར་ན་འགྲིག་གོ་ར་ད། ད་ཁྱོད་རང་ངའི་སྐོར་ལ་ག་རེ་བསྐུར་ན་ཡ། དེ་རེད། ངས་དྲང་པོ་རང་ཤག་ལབ་ཡ་རེད། ངས་ཁྱོད་རང་སྐོར་ལ་ག་རེ་བསྐུར་ན་ཡ་ང་བསྐུར་ཆོག་ར་ད་ར། ཐོབ་ཐང་ཡོད་ར་ད། ཐོབ་ཐང་ཡོད་རེད། འོ་འདི་ཁྱེད་རྣམ་པ་ཚོ་ལ་ནི་ང་ཚོ་གཉིས་དྲང་པོ་རང་ཤག་བཤད་རེས་བྱེད་ཡ་རེད་ཡ། དྲི་བ་བསྐུར་ནས་ནི་ལན་དེ་དྲང་པོ་རང་ཤག་སྤྲད་རེས་བྱེད་ཡ་རེད་ཡ། རེད་རེད་རེད། ཡ་ཡ། ཨ་ནི་དྲི་བ་དྲིས་ལན་བསྐུར་ཡ་དེ་འགོ་བཙུགས་ར། ཨ་ནི་དང་པོ་ཁྱོད་ང་བསྐུར་ཡིན་ཁྱོད་ང་། དང་པོ་ངས་ཁྱོད་ལ་བསྐུར་གོ། ཨོ་ཁེ། ཡ་ཡ་བསྐུར་ད། ནི་ཁྱོད་ང་ཚོ་བོད་ནས་སླེབས་ར། ཨོ། བོད་ནས་སླེབས་དུས་སྐབས་སུ་དེ་དུས་ཁྱོད་ལོ་6་ར། རེད་རེད་རེད། 6་ཡིན་དུས་སྐབས་སུ་ནི་ཕི་གཉིས་བོད་ནས་ཚུར་ཡོང་དུས་སྐབས་སུ་ཁྱོད་ཚོ་ག་དྲན་སོང་། ད་ག་བ་འདྲ་ཁྲིད་འགྲོ་ཡོད་ན་བསམ་སོང་། ཨོ་བསམ་སོང་། ད་དེ་ག་རེ་བསམ་སོང་ནི་ད་ལ། བོད་ནས་སླེབས་དུས་སྐབས་སུ་ང་ལོ་6་ར། ཨ་ནི་ང་ཚོ་ཨ་ཕ་དང་ཨ་མ་ཨ་ནི་སྤུན་ཀྱག་མང་པོ་ཚང་མ་མཉམ་དུ་རྟ་དང་རྟ་ཁ་སླེབས་ར། ཕ་གི་གློ་མཚམས་མཚམས་ནས་སླེབས་ར། ང་ཨ་རི་འགྲོ་དུས་དྲན་གྱི་འདུག་ཡ། ནི་ག་བ་སླེབས་ན་གཅིག་ལ་འགྲོ་བསྡད་འདུག་ཡ། བསྡད་ཅང་མི་འདུག་གཅིག་འགྲོ་བསྡད་འདུག་ཡ། ཡང་གཅིག་བསྡད་འདུག་ར། ཡང་འགྲོ་རུ་ཡང་གཅིག་བསྡད་འདུག་ར། ལགས་ལ་ནི་ང་ཚོ་རྒྱ་གར་ལ་འགྲོ་ཡ་རེད་འགྲོ་ལབ་ཡོད་འདུག་ར། ནི་གོང་ས་མཆོག་མཇལ་ག་འགྲོ་ཡ་རེད་ལབ་ཡོད་འདུག་ར། དེ་དུས་ག་དུས་ང་ཚོ་པཱ་ལགས་ཨ་མ་ལགས་དེ་ཚོ་གོང་ས་མཆོག་སྐུ་པར་ཆུང་ཆུང་ཅིག་ང་ལ་ལྟ་དེ་ལ་ལྟ་ཡི་རེད་ཡ། རེད་རེད། འདི་ང་ཚོ་དཔེ་དད་པ་ཆེན་པོ་ཡོད་རེད། ག་ཅི་ལབ་ན་གོང་ས་མཆོག་ལབ་ན་ལྷ་རོ་ལབ་ཡི་རེད་ར། ཨ་ནི་ང་ཚོ་གི་ལྷ་སངས་རྒྱས་འགྲོ་རེད་བསམ་ནས་དཔེ་དད་པ་ཆེན་པོ་ཡོད་ར། འོ་འདི་ད་རྒྱ་གར་ལུང་པ་ལ་སླེབས་ན་འོ་འདི་མཇལ་རག་གི་རེད་འགྲོ་ཡ། ཨ་ནི་ཕར་ལ་དཔེ་མ་སྲིད་འདི་ཡོད་ལ་ཟེར་ག་རེ་སྤྲེའུ་ཡོད་རེད་ལ་སོང་འདྲ་མི་འདྲ་ཡོད་ལ་ཟེར་ར། འདི་ཚོ་ལྟ་ཉན་འགྲོ་བསྡད་བསྡད་ཡ་ཆ་ག་དུས་མཐོང་གི་ཡོད་ན་བསམ་ཡ། འོ་འདི་ཨེག་སའི་ཊེཌ་ཡོད། རྒྱ་གར་ལུང་པ་སླེབས་ཡ་རེད་ཡ། རྒྱལ་བ་རིན་པོ་ཆེ་མཇལ་དང་ནི་སྤྲེའུ་འགྲོ་དང་འདི་ཚོ་ང་ཚོ་བོད་ལ་མཐོང་མྱོང་ཡོད་མ་ར། འདི་ཚོ་ལྟ་ཡ་གི་ང་ཚོ་དཔེ་འདི་འདོད་པ་ཆེན་པོ་ལ་ཡོད་དུས་ར། ཨེ་འགྲོ་དེ་རེད་ནི་ཉི་མ་གཅིག་བལ་ཡུལ་ས་མཚམས་ལ་སླེབས་ར། བན་རོ་ཊི་ར་འདུག་འདུག་འོ་འདི་ཟ་ཡིན་པ་ཨ་མ་ཞིམ་པོ་དཔེ་འདུག་ཡ། ཨ་ནི་དུག་ལོག་ང་ཚོ་ཅིག་སྔོན་མ་བོད་ལ་གྱོན་དུས་བར་དུ་དྲེག་པ་དྲེག་པ་གྱོན་གྱི་ཡོད་ར། ཨ་ནི་དུག་ལོག་གསར་པ་འགྲོ་ཉོས་ཟེར་ར། ཨ་ནི་སྐྱིད་པོ་འདུག་ཡ། ཨེ་འདྲ་འགྲོ་རེད། ཨ་ནི་ཕར་རྒྱ་གར་ལུང་པ་སླེབས་ར། ཨ་ནི་ང་ཚོ་རྒྱ་གར་ལུང་པ་ལ་འབྱོར་དུས་ག་དུས་ཨ་ནི་ཇ་མངར་མོ་དང་འོ་འདི་ང་ཅང་དགའ་བོ་མེད་ཡ། ཞེ་མེར་ལངས་ཀྱི་འདུག་བཏུང་ར། ཨེ་འདྲ་འགྲོ་རེད་ཟེར་ནི་ལུང་པ་གསར་པ་སླེབས་ར། ཨ་ནི་འདི་རྗེས་ལ་ང་སློབ་གྲྭ་འགྲོ་ར་མ་སུ་རི་ལ། ཨ་ནི་དང་པོ་དང་པོ་ང་ཚོ་ཁ་ལག་ཁྱེར་ལ་ཟེར་ར། ཁ་ལག་ཀེ་ལ་འདུག་ད། ཀེ་ལ་ལའིབ་ནང་ལ་ཟ་མྱོང་ཡོད་མ་ར། གཅིག་ཟ་ཡ་འདུག་ཨེ་འདྲའི་ཞིམ་པོ་འདུག་ཡ། ཨེ་འདྲ་འགྲོ་རེད་ཡ། ཨ་ནི་རྒྱ་གར་ལུང་པ་ལ་ཞེ་དྲག་ཞེ་དྲག་དྲན་པ་མི་འདུག་ང་ལོ་ཆུང་ཆུང་ར། འོ་འདི་འདྲ་འགྲོ་ཚོར་བ་ཁྱེར་ནས་ཚོར་བ་འགྲོ་བྱུང་ཟེར་ར། ཨ་ལེ། ཁྱོད་ད་མ་སུ་རི་སློབ་གྲྭ་འགྲོ་ར། མ་སུ་རི་སློབ་གྲྭ་འགྲོ་ཟེར་མ་ཐོན་ཚར་ར། མ་ད་མ་སུ་རི་སློབ་གྲྭ་འགྲོ་དུས་ཨ་ཕ་ཨ་མ་ག་ཚོད་དྲན་སོང་ད། ང་མ་སུ་རི་སློབ་གྲྭ་འགྲོ་དུས་ག་དུས། ཐུག་ཡ་ལ་དཀའ་ལས་ཡོད་ར་ཨ་ཕ། ཐུག་ཡ་ལ་དཀའ་ལས་ཡོད་ར། ལོ་གཅིག་ལ་ཚར་གཅིག་མ་ཐུག་མ་ར། ང་ཚོ་འདི་ག་ལ་ད་ཁྱིམ་ཚང་སྐྱོ་བོ་གི་སྤུ་གུ་འགྲོ་ར། ཨ་ནི་ལོ་གཅིག་ལ་ཚར་གཅིག་མ་ཐུག་པ་ལི་མ་ར། འདི་ག་ལ་ལོ་གཅིག་ལ་རྔན་པ་ཟ་ཡ་སྒོར་མོ་300་མ་སྤྲད་མ་ར། ཨ་འདི་ང་དང་ཨ་ཅེ་ང་ཚོ་གཉིས་གཅིག་པོ་ཅིག་རེད་ར། ཨ་འདི་གཟའ་ཉི་མ་ལ་སྒོར་མོ་2་རེ་3་རེ་གཅིག་སྤྲད་རེད་ཡ། འོ་འདི་ནི་ང་ཚོ་གཟའ་ཉི་མ་ལ་འདི་གད་མ་ཡ་དེ་ལ་ཟ་དེ་ར། ཨ་ནི་ཨེ་འདྲ་འགྲོ་རེད། ཨ་ནི་པཱ་ལགས་ཨ་མ་ལགས་མང་པོ་དཔེ་དྲན་གྱི་ར། དྲན་ན་ག་ལེ་ལེ་ཡོད་མ་ར། ཨ་ནི་ཁྱོད་སྔོན་མ་གཅིག་ལབ་ཡིན་པ། སྤུན་ཀྱག་བུ་མོ་ཡ་དཀོན་མཆོག་པད་མ། དཀོན་མཆོག་པད་མ་ཞིག་ངུ་གི་རེད་ལ་ཟེར་རེད། ཨོ་ང་དང་ཨ་ཅེ་ང་ཚོ་གཉིས་མ་སུ་རི་སློབ་གྲྭ་ཡིན་དུས་ག་དུས། ད་ལྟ་ཨ་ཅག་པད་མ་དང་ཨ་ཅག་པད་མ་དེ་ཨ་མ་ལི་ར། ད་ང་ཚོ་གུང་སེང་ལེན་ག་ལི་ར། གུང་སེང་ལེན་ཨ་ནི་ང་ཚོ་ཕར་རང་ཅག་ཕར་བསྐྱར་རུ་ར། ཨ་མ་ལོག་རུ་ར། ཨ་ནི་མོ་ངུ་རེད། ངུ་ར་ས་ག་ལ་རི་ར། ཨ་འདྲས་ཁོ་ར་བྱིས་ར། མི་ཞིག་གི་ཡ་བསྐྱར་ནས་ཁྱེར་རུ་ར་ཡ། ང་ད་ངུ་མེད་ར། ཨ་ནི་ཨ་མ་ལ་ཧག་ཟེར་ཏེ་འགྲོ་ཞིག་ཡོད་ར། ཨ་འདྲས་འགྲོ་རེད་ར། ང་ཨ་འདྲས་བྱས་ན་ཚོ་འདི་ངུ་མེད་ཡ། ངའི་ཨ་ཅག་ཞིག་ངུ་རེད། ཨ་ཅག་པད་མ་ཡ་ད་ལྟ་སྤུ་གུ་མང་པོ་ཡོད། ཨ་ཅག་ཅག་མོ་ཡེ་ངུ་རེད་ཡ། ཨ་ནི་ཨེ་འདྲ་འགྲོ་རེད། ང་ཚོ་སློབ་གྲྭ་ནང་ལ་ཡ་སྐྱིད་པོ་ཡོད་རེད་ཡ། ཨ་ནི་དེ་འདྲ་འགྲོ་རེད། ཨ་མ་ཨ་ཕ་དྲན་གྱི་འདུག་ཡ། ཡིན་ན་ཡང་འཐོམ་རུ་འདུག་མཚམས་མཚམས་ཡ་རྩེད་མོ་རྩེ་འགྲོ་དེ་ར། ཨ་འདྲ་འགྲོ། དེ་ལྟར་རེད། རེད་རེད། ཡ་ཡ་ནི་ད་ཚོ། ཨ་ནི་ཁྱོད་སྔོན་མ་གྲྭ་པ་ཡིན་དུས་ག་དུས་ཡ། ཨ་ནི་ད་བུ་མོ་ཡོད་ར། བུ་མོ། བུ་མོ་དེ་འདྲའི་མཐོང་དུས་ག་དུས་ཁྱོད་ཁ་ལོ་རེད། སྙིང་རྗེ་འགྲོ་མཐོང་གི་དེ། ཅིག་སེམས་པ་འགྲོ་ཤོར་ཨེ་འདྲ་བྱེད་ཀྱི་དེ་མིན། ད་གྲྭ་པ་ཡིན་དུས་ག་དུས་ཧྥི་ལིང་ཡོད་ར་ར། དེ་དུས་ང་ཅིག་དེ་ར་སྤུ་གུ་ཆུང་ཆུང་འགྲོ་ར། སྤུ་གུ་ཆུང་ཆུང་ལ་མེད་ཡ། ཨོ་ཆ་ཚ་དུ། ད་ཨོ་ཆ་ཚ་དུ་ང་གྲྭ་པ་ནས་ཐོན་ཚར་ར། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། སྤུ་གུ་ཆུང་ཆུང་ཡིན་དུས་ག་དུས་ཡོད་མ་ར། ཡོད་མ་རེད། ང་ག་རེ་རེད། རྩེད་མོ་རྩེ་ཡང་སྒོ་ཆུང་ཆུང་ཐོམ་དེ་རེད། རེད་རེད་རེད་རེད། ཡ་ཡ་ནི། དྲི་བ་དེ་དེ་རེད་ཡ་ཡིན་ཟེར་ར། ད་དེ་ལན་རྒྱག་དགོས་ན་ངས་རྒྱག་ཡ་ཡོད་རེད་ཡང་དེ་ཅིག་ལན་རྒྱག་ཨ་ནི། ཨ་ནི། དགོན་པ་ནང་བསྡད་དུས་སྐབས་སུ་གྲྭ་བ་ནང་བསྡད་དུས་སྐབས་སུ་ང་འདི། བུ་མོ་དེ་ཚོ་ད་མོ་འཇའ་འདྲ་བོ་བཏང་ང་སླེབས་ཀྱི་རེད། མཇལ་བཏང་ང་འདྲ་དེ་ཚོ་ཕྱི་རྒྱལ་ནས་ཚུར། སླེབས་འོང་དུས་སྐབས་སུ་ང་བུ་མོ་ལ་གནང་བ་ཁོ་རང་ཡོད་མ་རེད་ར། རེད་རེད་རེད། མཇལ་དེ་གནང་བ་ཡོད་རེད། ཨ་ལས་སྐུ་མཁྱེན། སྐུ་མཁྱེན་རེད། རེད་རེད་རྔན་པ་ཟ་དགོས་ར། སྐུ་མཇལ་དེ་མ་རག་ཚར་དུས་སྐབས་སུ་ཁ་ཆེ་གི་རེད་ལབ་གི་ཉག་དེ་རེད་ནི། མཚམས་མཚམས་ང་འདི་དུང་སྤུན་གཉིས་ཡོད། དུང་སྤུན་གཉིས་ཁྱེར་ར། དུང་སྤུན་གཉིས་ཁྱེར་ཡོང་དུས་སྐབས་སུ་འདི་སྐུ་མཇལ་ཐོན་པ་རག་ཡོད་རེད། ཨ་ལ་ཨ་ལ་ཨ་ལ། བུ་མོ་100་ཡོད་ན་150་རག་ཡོད་རེད། ཨོ་འདི་ང་ཡང་ཏོག་ཙམ་ཟ་སྐལ་འདྲ་བོ་ཡོད་ས་ར་ཡང་འདི་རྟག་པར་འདྲ་བོ་ཁྱེར་ཡོད་རེད་སྦྱིན་བདག་འདྲ་བོ་སླེབས་དུས་སྐབས་སུ། ཨ་ལས། ཡག་པོ་ད། ནི་བུ་མོ་འདི་ཚོ་ན་ཡོད་མ་དེ་དུས་ད། ཚུགས་པ་དེ་མ་གྲོལ་ར་བྱས་ན་རྩེད་མོ་རྩེ་ཡག་འགྲོ་དགོས་བསམ་དེ་རེད། རེད་རེད། ཨོ་དེ་རེད། ད་ང་ལ་སྐྱོ། ད་ཁྱོད་ར། ནི་ཁྱོད་ཀྱི་ཅིག་དང་པོ། ད་ཁྱོད། ད་སློབ་གྲྭ་ནས་ཐོན་ཚར་བ། སློབ་གྲྭ་ནས་ཐོན་ཚར་དུས་ད་མིན་ན། ནི་ཁྱོད་ཀྱི་དགའ་བོ་དང་ཤོས་དགའ་པོ་ཡོད་ར་དགའ་བོ། ད་ཁྱོད་ཀྱི་ཅིག་ད་ཆེན་པོ་ཆགས་ཚར་ར་ཁྱོད། ཁྱོད་ཀྱི་དགའ་བོ་དང་ཤོས་དེ་སུ་ལ་འགྲིག་ཡིན། སུ་ལ་འགྲིག་ཡིན་ལབ་པས། སུ་ལ་འགྲིག་ཡིན། སུ་ལ་འགྲིག་ཡིན་ཨ་ལེ་ཨ་ལེ། དགའ་བོ་དང་ཤོས་འགྲོ་ཡ། འདི་སྐབས་ལ་ང་ཚོ་སློབ་གྲྭ་མ་ཐོན་ཚར་ནས་ང་ཚོ། དགའ་བོ་འགྲོ་དགའ་བོ་མང་པོ་ཡོད་རེད་ཡ། ད་བུ་མོ་མང་པོ་ཡོད་དགའ་བོ་བྱེད་མཁན་ཡོད་ར། དྲན་པ་ཞེ་དྲག་གསོས་ཀྱི་མི་འདུག་ཡ་བུ་མོ་མང་པོ་ཡོད་དགའ་བོ་བྱེད་མཁན་ཡོད་ར། བུ་མོ་གསུམ་བཞི་དགའ་བོ་ཡོད་ར། འདི་ཚོ་མཉམ་དུ་ད་ཨེ་འདྲ་འགྲོ་རེད་ད། སི་རི་ཡས་འགྲོ་ཆགས་ཡོད་མ་རེད་ཡ། ཨ་ནི་དགའ་བོ་བྱེད་ཨ་ནི་རྗེས་ལ་ག་ལེ་ག་ལེ་ག་ལེ་འཕྲོད་འགྲོ་ཆ་ལོག་ག་ལོག་ག་ལེ་ཨེ་འདྲ་འགྲོ། གསུམ་གསུམ་འགྲོ་ཡོད་རེད་གསུམ་འགྲོ་ཡ། འདི་རྗེས་ལ་ནི་ད་ལྟ། ངས་ཅིག་དགའ་བོ་དངོས་གནས་ཡོད་ར་ད་ལྟ་དགའ་བོ་དངོས་གནས་ལས་དུ་ཡ། འོ་འདི་ད་ཐུག་ནས་ནི་འདི་རྗེས་ལ་ནི་དགའ་བོ་གཅིག་པི་ད་དགའ་བོ་འགྲོ་བྱེད་མཁན་ཡོད་མ་རེད་ཡ། ཨ་ནི་ད་ལྟ་བར་དུ་ཡ་མོ་རང་མཉམ་དུ་བསྡད་དེ་རེད་ཡ། ད་མོ་ཆ་ལ་སེམས་གཏིང་ཡིན་རོ། འོ་འདི་རེད་དགའ་བོ་སྔོན་མ་མང་པོ་བྱེད་མཁན་ཡོད་ད། ད་སྔོན་མ་ད་བྱེད་མཁན་ཡོད་ར། གྲངས་ཀ་ཡོད་མ་ལས་ཅག་ཚང་མ་གྲངས་ཀ་ཡོད་མེད་ད་ཧ་མ་གོ་དེ་ཡིན་ན་ད་སྔོན་མ་དགའ་བོ་བྱེད་མཁན་ཡོད་རེད་ར། དེ་རེད་ཡོད་རེད་འདི་ད་དེ་ལས་པ་སི་ར། པ་སི་ལ་ད་དགའ་བོ་མང་པོ་བྱེད་མཁན། དགའ་བོ་མང་པོ་བྱེད་མཁན་ཡོད་རེད་རེད་ར། ད་ད་ལྟ་མོ་ཆ་ལ་ཐུག་ཚར་དེ་ག་སེ། ནི་ད། མོ་ཆ་ལ་ཐུག་ཚར་ད་ཡག་པོ་བསྡད་དགོས་ར་ཡ། ཡག་པོ་བསྡད་ཀྱི་ཡོད་ལེ་ར། ཨོ་འདི་སྐད་ཆ་དེ་ད། ཡ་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 ཡ། ད་ང་ལ་ཚིག་བསྐུར་གི་ན་བསྐུར། ཁྱོད་ཡ་ནི་ག་རེ། ད། གྲྭ་བ་ནས་མར་ཐོན་ཚར་ར། རེད། ཨ་ནི་དེ་རྗེས་ལ་ཨ་ནི་ཁྱོད་ཀྱིས་ཡ། ད་དགའ་བོ་དགོས་ར་ཡ། དགའ་བོ་དགོས་ར། དགའ་བོ་དང་པོ་དེ་སུ་རེད། དགའ་བོ་དང་པོ་དེ་ང་ལ་དགའ་བོ་འདི་15་20་30་40་ད་བྱེད་ཡོད་མ་རེད། 15་20་སུ་ལ་ཡོད་ལ་ང་ལ་ཡོད་ལ་ཟེར་ར་ཞེ་ན། དགའ་བོ་50་དེ་འགྲིག་མྱོང་ཡོད་རེད་ཡ་ད། ཨོ་རི་ཀོར་གཏོར་སོང་ཡ། དྲང་པོ་བཤད་ན་ར། དགའ་བོ་དྲང་པོ་བཤད་དགོས་ར་ཡ། དགའ་བོ་ལྔ་དེ་འགྲིག་ལ་དེ་དགའ་བོ་ལྔ་དེ་ནེ་པ་ལི་ལ་ཡོད་རེད་ལ་ཡིན་པ་ནེ་པ་ལི་ལ་ཡོད་རེད། དང་པོ་དགའ་བོ་རེད་ས་ནེ་པ་ལི་ལ་རེད། ནི་ཕ་ཡུལ་བཤད་དགོས་ན་བཤད་ཡ་ཡོད་རེད་ད་བཞག་ཞུ་ར། ཕ་ཡུལ་ལ་ཡོད་རེད། ཕ་ཡུལ་བཤད་དགོས་ན་བཤད་ཡ་ཡོད་ལ་ཨ་ལ་རེད་ད་བཞག་ཞུ། ནི་གཅིག་སྐྱེ་ལང་ལ་གཅིག་ཡོད། སྐྱེ་ལང་ལ་ཨོ། སྐྱེ་ལང་ཡག་དེ་ལ། ཨ་ག་ས་ག་ས། ཨོ་སྐྱེ་ལང་ལ་གཅིག་ཡོད། ཨ་ནི། ཨ་ནི། ད་མ་འཐེན། གཅིག་རྡ་རམ་ས་ལ་གཅིག་ཡོད། ཨ་མདོ། གསུམ་ཆགས། ཕ་ཡུལ་ཨ་མདོ་རེད། ཨ་ནི་ཡང་བསྐྱར་རྡ་རམ་ས་ལ་གཅིག་ཡོད་རེད། ཨོ་ཤི། ད་དེ་ག་ཚང་མ་ཚར་རེད་ད། ཚར་ར་ད་ལྟ་སིང་གལ་ར། ད་ད་ལྟ་སིང་གལ་ཡོད་ལ་ན་འགྲིག་རེད་ཡོད་ལ་ན་འགྲིག་ཡོད་རེད་ཡང་། ཡོད་རེད་ད། སིང་གལ་ལ་ན་འགྲིག་རེད་ཡོད་རེད་ལ་འགྲིག་ལ་ན་ཁ་ལོ་གཉིས་གཉིས་ལས་དེ་ད། གཉིས་ཡོད་རེད་ད། ཡོད་རེད་ཀྱི་ཡོད་མ་རེད་དེ་ཀོན་ཕོམ་བྱེད་ད། ཡོད་རེད། ཨ་ལས་ཡོད་རེད། ཡོད་རེད། ཨ་ལས་སེམས་ལ་ཡོད་མ་རེད་ད་ག་ཡོད་རེད་ག་ལ། ཨ་ལས་ཡོད་མ་རེད་ལ་ཟེར། ཡོད་མ་རེད། དང་པོ་ཡོད་ལས་དེ་ར་ཡང་ཡོད་མ་ལས་དེ་ར། ཡོད་མ་རེད་ད། ཨོ་ཁེ་ནི་ཡང་དགོས་ནི་ར། ཨ་ནི། ངས་ཕར་བསྐུར་ཡ་རེད་ད། ངས་ཁྱོད་ལ་བསྐུར་ས་ད་ད། ད་ང་ཚུར་བསྐུར་ནི་ང་གི་དགའ་བོ་སྐོར་ལ་བཤད་སོང་། ཡ་ད་ཁྱོད་པ་རེད་ད། ཡ་ད་ཁྱོད་པ་རེད་ད། ད་ཁྱོད་ཀྱི་དགའ་བོ་སྐོར་ལ་ངས་འགྲོ་ཚར་སོང་། རེད་རེད། ད་ཁྱོད་གཅིག་དེ། ད་མ་འོངས་པ་ལ་ར། ལས་ཀ་ག་རེ་བྱེད་ཡ་གི་ཆ་ཡིན་འགྲོ་ཡོད། མ་འོངས་པ་ལ་ལས་ཀ་ལ་ན་ད་ལྟ་ང་ཚོ་ད་ལྟ་ཡུ་ཊུབ་བཟོ་ཡོད་ར་ཚེ་རིང་ང་ཚོ་ཡ། འདི་སྔོན་ལ་ང་སྔོན་མ་རྒན་གསོ་ཁང་ལ་ལས་ཀ་བྱེད་མྱོང་ཡོད་ར་ལོ་བཞི་ལྔ་ཙམ་ཡ། འདི་རྗེས་ལ་ང་མར་ཐོན་ནི་ད་ལྟ་ཨ་ཅག་ལ་ཨ་ཅག་གི་ཁྱོ་ག་གྲོངས་ནས་ནི་དཀའ་ངལ་འཕྲད་ནས་ནི་ང་མར་ཐོན་དགོས་ཡ་ཁེར་ཐོན་ནི་ཨ་ཅག་ལ་རོགས་པ་བྱེད་དེ་ར། ཨ་ནི་འདི་རྗེས་ལ་ང་ལས་ཀ་ནས་གཡུག་ཡིན། ཨ་ནི་འདི་རྗེས་ལ་ཡུ་ཊུབ་འགྲོ་བཟོ་ད་ལྟ། ཨ་ནི་ཚོང་འགྲོ་ཆང་གི་ཆུང་གི་འགྲོ་རྒྱག་ཡོད་ར། རེད། ཨ་ནི་ང་རང་དངོས་གནས་དམིགས་ཡུལ་དེ་ག་རེ་ཡོད་ལབ་ན་ཕར་ཕྱི་རྒྱལ་ལ་འགྲོ་ཡ་དམིགས་ཡུལ་རེད་ར། ཕྱི་རྒྱལ་ལ་འགྲོ་ཨ་ནི་དཀའ་ལས་རྒྱབ་ཨ་ནི་པཱ་ལགས་དང་ནང་མི་ལྟ་ཡ་གི་དམིགས་ཡུལ་འོང་དེ་གཙོ་བོ་ང་ཅིག་དམིགས་ཡུལ་འདི་རེད་ར། ནི་གཞན་པ་སློབ་སྦྱོང་འགྲོ་ཞེ་ན་གཙོ་བོ་ང་ཚོ་མཐོན་པོ་ཡོད་མ་ར། ཨ་ནི་ཡ་མཐོན་པོ་འགྲོ་བསམ་བློ་ཡོད་མ་རེད་ཡ། ཡོད་མ་རེད། ཨ་ནི་སོ་སོ་སོ་དཀའ་ལས་རྒྱབ། དཀའ་ལས་རྒྱབ་ནས་འཚོ་བ་སྐྱེལ་ཡ་བྱ་འོང་འདི་ང་ཚོ་གི་ང་ཡ་འོང་འདི་ག་ལ་འགྲོ་གི་ཡོད་ར། དཀའ་ལས་ག་རེ་འགྲོ་བྱས་ན་རྒྱག་ཡ་ར། དཔེ་བཞག་ན་ཚོང་ཆུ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 ང་དེ་འདྲ་རྒྱག་གི་ད་ད་ལྟ་ཕ་མ་འགྲོ་ངེས་ལ་ཡ་འདི་ཚང་མ་བྱས་ཡ་ང་ཡ། ད་འགོ་བཙུགས་ཡ་ད་ལྟ་ད་ལྟ་ཆར་པ་རྒྱག་དེ་ད་འོང་འདི་བྱས་ནས་ནི་ཡག་པོ་མི་འདུག་ར། མ་འོངས་པ་ལ་ཚོང་ཆུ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 ང་རྒྱག་ཡ་འགོ་བཙུགས་ཡ་ར། ཉམས་མྱོང་བསགས་དགོས་ར་ར། རེད་རེད་རེད། ཨ་ནི་དམིགས་ཡུལ་དངོས་གཙོ་བོ་དེ་ཕར་འགྲོ་ཡ་དམིགས་ཡུལ་ར། འདི་མཉམ་དུ་ནི་ཕར་ལ་དཀའ་ལས་རྒྱབ། ཐ་ལི་བཀྲུ་དགོས་བྱུང་ན་ཐ་ལི་བཀྲུ། གསང་སྤྱོད་བཀྲུ་དགོས་བྱུང་ན་གསང་སྤྱོད་བཀྲུ་ར། འོང་དེ་ནི་སོ་སོ་ནང་མི་དང་ཨ་ཅག་གི་སྤུ་གུ་དང་ཨ་ཅག་དེ་ཚོ་ལྟ་ཡ་གི་དམིགས་ཡུལ་གཙོ་བོ་དེ་འོང་དེ་རེད་ལ་ཡིན། ད་ཚིག་པོ་ཞིག་ཨ་ནི་ཁྱེད་རང་ཁྱེད་ཡ། དང་པོ་དང་པོ་ཐ་མག་འཐེན་ཡག་གི་ཅ་ལག་དེ་ག་བ་ནས་ཤོར་སོང་། ཐ་མག་འཐེན་ཡག་གི་ཅ་ལག་དེ་ག་ནས་ཤོར་སོང་ཟེར་ན་ང་མི་ཁྱད་མཚར་འདྲ་བོ་ཡོད་ར། མི་ཁྱད་མཚར་འདྲ་ཟེར། དེ་ཡོད་དུས་ཙི་ནི་འདི་ཕོ་གསར་ལ་ཆ་བཞག་ན་དེ་ཚེ་དགོན་པ་ནང་ནས་མར་ཐོན་ཚར་ར། ནི་དགའ་བོ་འདྲ་དེ་ཕ་གི་རེད་འགྲོ་དུས་དེ་ག་ཟེར་དེ་ནས་ཕོ་གསར་དེ་ཚོ་གི་ཅིག་ཐ་མག་འདྲ་བོ་འཐེན་གྱི་འདུག་ཐ་མག་འདྲ་བོ་འཐེན་དུས་དེ་ག་ཟེར་ན་ང་གི་རྐང་རེ་རེ་གཉིས་རེ་འཐེན་ཤོག་ད། རེད་རེད་རེད། སོ་སོ་གཅིག་པོ་མ་འཐེན། རུག་རུག་བྱས་ནས་ཕར་མ་འཐེན་སོ་སོ་གཅིག་ག་རེ། ཁ་སྟོང་པ་རེ་བ་ག་རེ་བྱེད་དགོས་རེད་བྱེད་ཡ་མེད། འདི་སྐབས་ལ་ཡང་ཐ་མག་འཐེན་མཁན་མང་པོ་དང་། དེ་ག་ས་ཁ་མ་ཁ་མ་ལ་ནི་ཕི་རི། ཐ་མག་སྤྲད་མཁན་མང་པོ་དང་ཨ་ནི་འཐེན་ཡ་ཡོད། འཐེན་ཡ་དེ་ག་ས་ནི་ད་ད་ལྟ་ཅང་ཉེ་རེ་བ་ཨོ་ཙི་ལོབས་ཚར་ད། ཨ་ནི་ཅི་ལོབས་ཚར་ད། འོ་འདི་ཅང་མ་ཤོབ་ཅོ་ར། འདི་ལོབས་ཤིན་ཅོ་དེ། ཨ་ནི་ཅི་ནས་ལོབས་རེད་དེ་ནི། མི་དེ་ཚོ་ཚང་མ་གི་གཅིག་འཐེན་ན་ཁེ་ཡོད་མ། གཅིག་འཐེན་ན་ཁེ་ཡོད་མ། རེད་རེད་རེད་རེད། ནི་གཅིག་འཐེན་གཉིས་འཐེན་ནི་ཁ་ལ་ལོབས་འགྲོ་ཡ་དོ། ནོ་ནི་ཁོ་ལ་ལོབས་ཚར་དེ་ག་ས་ནི་ད་བྱེད་དགོས་ན་དཀའ་ལས་ཁག་པོ་ར། ག་ལེ་ག་ལེ་ཉུང་ཉུང་ཉུང་ ཉུང་ཉུང་ཉུང་འཐེན་འགྲོ་དེ་ག་ཚད་ཀྱི་ཡང་ང་ལ་ག་རེ་ར་དེ། ཐ་མག་སོ་སོ་ལ་མེད་ན། ཉི་མ་གཅིག་པོ་ར་མེད་ན་བརྗེད་འགྲོ་དོ་ཡང་། རེད་རེད་རེད། དེ་ང་རང་གི་བསམ་པ་ལ་བྱེད་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་ག་ལེ་ག་ལེ་ཉུང་རུ་ཉུང་རུ་བཏང་ན་ཡག་པོ། ཉུང་རུ་ཉུང་རུ་བཏང་ན་གཏོང་ཐུབ་ས་རེད་བསམ་བསམ་ང་ཅིག་འདུག་ད་ཐ་མག་ལོབས་ཡ་དེ་ཨེ་འདྲ་བྱས་ནས་ལོབས་རེད་ད། མི་མང་པོ་རྩ་ནས། རེད་རེད་རེད། ཡག་པོ་རེད། ཨ་ནི་ཐ་མག་མགྱོགས་པོ་བཅད་པའི་རེ་བ་ཡོད། ཐ་མག་ཉུང་ཉུང་ཉུང་འཐེན་པའི་རེ་བ་ཡོད། ཡ་ཡ། ང་རང་རེ་བ་ཆེ་ཤོས་ད་ཡང་ག་ཅི་ལབ་ན། ཐ་མག་དང་ཨ་རག་དེ་ཚོ་དཔེ་སྡུག་ཅག་ར། གློ་བ་ལ་གནོད་ཀྱི་རེད། མཆིན་པ་ལ་གནོད་ཀྱི་ར། འདི་འདྲ་སོང་ཙང་ངས་ཅིག་སྤུན་ཀྱག་ཆེ་བ་ར་སེམས་ཁྲལ་ཡོད་ར། ང་ལ་འདི་བྱས་ནས་ཉུང་རེ་འཐེན་རོགས་བྱེད་ལབ་ཡ་ར། ཨོ་ཡ། ནང་འདི་ཞུ་ཡ་ཡིན། དེ་ནས་ར། ཁྱོད་ར། ད་ཕྱི་རྒྱལ་ལ་འགྲོ་ཡ་གི་དམིགས་ཡུལ་དེ་ར། རེད་རེད། དེ་ཡིན་དུས་སྐབས་སུ་ད་ལོ་ག་ཚོད་རྗེས་ལ་ཐར་ཡ་གི་ཅིག་དམིགས་ཡུལ་འདྲ་བོ་འདུག་ཐར་རེད་བསམ་བསམ་འདྲ་བོ་མཐོང་གི་འདུག་ང་ཧ་གོ་མེད་དེ་ཡ། ང་འདི་ཕྱི་རྒྱལ་འགྲོ་མི་ཧ་གོ་མ་སོང་། ལོ་ལྔ་དྲུག་འགོར་གྱི་ཡོད་ཀྱི་རེད། ལོ་ལྔ་དྲུག་གསུམ་འགོར་གྱི་ཡོད་ཀྱི་རེད། ཧ་གོ་མ་སོང་། ད་སོ་སོ་ལག་ལ་བབས་པའི་ཧ་གོ་ར། སོ་དེ་ཤེས་ཆུང་ར། རླུང་རྟ་རླུང་རྟ་ལ་ ཁ་ཤས་ནི་ལོ་མགྱོགས་པོ་མགྱོགས་པོ་ཐར་འགྲོ་གི་རེད། རླུང་རྟ་རླུང་རྟ་དང་གཅིག་པ་རེད་ཡ། ག་དུས་ཐར་གྱི་མེད་ཧ་གོ་མ་རེད་ཡ། ཡིན་ན་ཡང་ང་ཡིག་ཆ་འགྲོ་བ་མ་རེད་ད་ལྟ་ཡ། ཡིག་ཆ་གཅིག་པུ་འགྲོ་ཡོད་མ་རེད་ཡ། ཨ་ནི་ག་རེ་རླུང་རྟ་རྒྱུག་རེད་ཡ། ཨ་ནི་འདི་སྐོར་ལ་ད་ལྟ་བོད་བོད་བོད། རྒྱ་སྐད་ལ་མ་སོང་ན་बहुत बहुत दूर है ལབ་ཡ་ཆ། हाँ, दूर है, दूर। बहुत बहुत दूर है। वो सपना है, सपना अभी। གཉིད་ལམ་འགྲོ་རེད་ལབ་ཡ་ད་ལྟ། ཨ་ནི་ཁྱོད་ལ་ཡང་དྲི་བ་བསྐུར་ར་ཡིན། བསྐུར་ཤོག་ཨ་ནི་ཁྱོད་ཡ་ཆུང་ཆུང་སྒང་ལ་ཁྱོད་རླུང་ཚ་བོ་ཡོད་ར། ཨ་ནི་འཁྲུག་པ་མང་པོ་འཛིང་མྱོང་ཡོད་ར། ཨ་ནི་ད་ད་ལྟ་འགྱོད་པ་སྐྱེས་ཏེ། འཁྲུག་པ་དེ་མ་འཛིང་ན་ཏག་ཏག་ཡིན་བསམ། འགྱོད་པ་སྐྱེས་འདུག་ག་རེ་ཟེར་ན་དེ་དུས་གཅིག་དེ་བསམ་བློ་རྩ་ནས་གཏོང་མ་ཤེས་ར། བསམ་བློ་གཏོང་མ་ཤེས་ཉིན་རེད་འདུག་རེད་རེད་རེད། ག་རེ་ཟེར་ན་འཁྲུག་པ་འཛིང་ན་ཁེ་གུ་ཅིག་རག་ཡ་མི་འདུག་རེད་རེད་རེད། རྗེས་ལ་ཕྱི་ལོགས་ལ་དེ་འདྲ་ག་ཚོད་དགྲ་ཆགས་རོགས་རེད་མི་ཚེ། དགྲ་ཆགས་འགྲོ་ཡ་རེད་མ་གཞི། གྲོགས་ཆགས་ཡ་མི་འདུག་ཨ་ནི། སུ་གཅིག་གིས་མཐོང་མ་འདོད་ཡིན་འདྲ་བོ་འདྲ། ཨ་ནི་ཁོ་རླུང་ཚ་བོ་ཡོད་རེད། ཁོ་འཁྲུག་པ་ཚ་བོ་ཡོད་རེད་ལབ་ན། མི་ཟ་ནས་ཨེ་འདི་འདྲ་བོ་ལབ་ན། སོ་སོ་ཡག་པོ་མི་འདུག་ར། མི་ནས་ཁོ་རང་། རེད་རེད་རེད། དེ་ཡིན་དུས་ག་ས་ནི་ང་འཁྲུག་པ་འཛིང་ཡ་དེ་ད། རྦད་ཁོ་རང་བན་དུ་བྱས་ཡོད་ལབ་ན་ང་ཧམ་པ་ཚ་དྲགས་ར། འཁྲུག་པ་འཛིང་ཡ་དེ། རླུང་དེ་རྦད་ཁོ་ར་མར་བཅག་བྱས་ཡོད་ད་ང་། འཁྲུག་པ་ཟེར་ཡ་དེ་དཔེ་སྡུག་ཅག་ད། རླུང་མ་ལངས་ན་འཁྲུག་པ་ཤོར་མ་ར། ནི་རླུང་ལངས་འོང་དུས་ག་ས་ནི། ཡང་ཨོབ་དུང་ཚ་པོ་ཡོད་ར། དེའི་ཕྱིར་ནི་ང་རླུང་མར་བཅག་རེད་ཡོད། རེད་རེད་རེད་རེད། འཁྲུག་པ་ལབ་ཡ་དེ་དཔེ་མ་སྲིད་སྡུག་ཅག་རེད་ཡ། བསམ་བློ་ཡག་པོ་བཏང་ད་ཡ། འཁྲུག་པ་ལབ་ཡ་དེ་གི་ཡ། གལ་སྲིད་ཁྱོད་ཐོབ་ན་བི་ཡ་ཤོར་བ་དེ་གཅིག་པ་རེད་ཡ། ཕར་ཕྱོགས་མི་དེ་སོ་སོ་སྙིང་རྗེ་ཧར་ཆགས། ཕར་ཕྱོགས་མི་དེ་སྡུག་པོ་མྱངས་བཅུག་ར། སྡིག་པ་ག་ཚོད་ཆེན་པོ་ཡོད་ར། འདི་ག་ལ་གོང་ས་མཆོག་གིས་ག་དུས་ན་མི་མཉམ་དུ་འཆམ་པོ་བྱས་ནས་བསྡད་ལབ་ཡོད་ད། གྲོགས་པོ་ག་ཚོད་མང་པོ་ཡོད་ན་དེ་གམ་སྐྱིད་པ་ལབ་ཡོད་ད། འདི་འདྲ་སོང་ཙང་འཁྲུག་པ་མ་འཛིང་ན་ཚང་མ་མཉམ་དུ་འཆམ་པོ་ཆགས་བསྡད་ར། ནི་དཔེ་སྐྱིད་པོ་ཡོད་རེད་ཡ། འཚོ་བ་དཔེ་སྐྱིད་པོ་ཆགས་བསྡད་ར། གཅིག་མཉམ་དུ་འཛིང་། གཉིས་མཉམ་དུ་འཛིང་། གསུམ་མཉམ་དུ་འཛིང་། ཚང་མ་མཉམ་དུ་དགྲ་ཆགས་ཆགས་གྲོགས་པོ་གཅིག་པའི་རག་ཡོད་མ་རེད་ཡ། སྤྱི་ཚོགས་ནང་ལ་མི་དེ་དཔེ་མ་རབས་ཡོད་རེད་ལབ་ཡ་ཆགས། སོ་སོ་པའི་བུ་སུ་སྡུག་པོ་ཆགས་བསྡད་རེད་ཡ། དེ་འདྲ་སོང་ཙང་ཅིག་རླུང་ཡ། ཐུང་ཐུང་མ་བྱེད། རླུང་རིང་པོ་བྱས་ན་དཔེ་ཡག་པོ་ར། བཟོད་པ་སྒོམ། འོ་འདི་ཡག་པོ་རེད། འདི་ཁོ་རང་ཉམས་མྱོང་རེད། ང་ཚོ་ཉམས་མྱོང་རེད། ཁོ་རང་རླུང་ཚ་བོ་ཡོད་ར། འདི་བྱས་ནས་ནི་ཉམས་མྱོང་ཡོད་ལབ་འོ་ར། རླུང་དེ་མར་བཅག་དགོས་རེད་ད། རླུང་འདི་བྱས་ནས་མར་བཀྱག་རླུང་མར་བཅག་ཚར་ར། ཤཱན་ཏི་ལ་ནི། རླུང་མར་བཅག་ཚར་དུས་ག་ས་ནི། རླུང་མ་ལངས་ན་ནི་ཁ་ནས་སྡུག་ཅག་ར་དེ་ཚོ་འདོན་གྱི་མ་ར། རེད་རེད། བཟོད་པ་སྒོམ་ཡས་དཔེ་བཟོད་པ་སྒོམ་དགོས་ར་ད། བཟོད་པ་སྒོམ། ཞེ་བ་མ་རེད་ད། ཞེ་མ་རེད་ད། བཟོད་པ་སྒོམ་དགོས། བཟོད་པ་སྒོམ་ན་འོ་འདི་བློ་ཁོག་ཆེ་ཤོས་རེད་ར། བཟོད་པ་སྒོམ་བྱས་ན་རྗེས་ལ་ནི་གད་དགོས་ཀྱི་མི་འདུག་རེད་རེད་རེད། འོ་འདི། སང་ཉིན་ཐུག་མི་འདུག་ག་ཟེར་ཧ་ཧ་ཧོ་ཧོ་ལ་འགྲོ་དེ་དེ་ད། དེ་གཅིག་པོ་དེ་ད། རེད་རེད་རེད། དེ་ཡག་ཤོས་རེད་འདུག་ནི། བཟོད་པ་སྒོམ་ཡས་དེ་བློ་ཁོག་ཆེ་ཤོས་རེད་ད། དེང་སང་དུས་ཚོད་ལ་ཡ་བློ་ཁོག་འཛིང་ཡ་དེ་བློ་ཁོག་མ་རེད་ད། ཕོ་གསར་དེ་གིས་འཛིང་གི་མི་འདུག་ལ་བློ་ཁོག་མི་འདུག་ལབ་ན་མི་དེ་ཕར་ཕྱོགས་མི་དེ་ཡ་སློབ་སྦྱོང་མེད་པ་རྟགས་སྟོན་ཚར་རེད་ཡ། ང་ཡང་། བཟོད་པ་སྒོམ་ཡས་དེ་སློབ་སྦྱོང་ཡག་ཤོས་རེད་ཡ། ང་རླུང་ལངས་སོང་ལབ་གི་རེད། ལམ་སང་ཤོར་འགྲོ་ཡོད་ངོ་མ། རེད་རེད་རེད། རླུང་ལམ་སང་ལངས་གི་རེད་ད་ངོ་མ། ཡིན་ན་ཡང་མ་ལམ་སང་ཤོར་འགྲོ་རེད། རེད་རེད་རེད། སེམས་པ་ཆུང་ཆུང་ཡོད་རེད་ཡང་། སེམས་པ་ཆུང་ཆུང་ཡོད་རེད། སེམས་པ་ཆུང་ཆུང་ཡོད་རེད་ད་ཡང་། ཡིན་ན་ཡང་བྱུང་རག་ར། རེད་ད་ད་ལྟ། ད་ལྟ་ཡག་པོ་སེམས་པ་ཆུང་ཆུང་ཡོད། རླུང་པའི་ཚ་བོ་མེད་ད། བཟོད་པ་སྒོམ། བཟོད་པ་སྒོམ་ཡ་ཡིན། སོ་སོ་ཚང་མ་ལ། བཟོད་པ་སྒོམ། རླུང་ལངས་སོང་ན་གོང་ས་མཆོག་མིག་ལ་དྲན་པ་ཤོར་ད་ཡ། ཤཱན་ཏི་ཆགས་འགྲོ། པིས། གལ་སྲིད་ཀྱི་སྐྱེ་དམན་འདྲ་བོ་ཅིག་དང་དགའ་བོ་ཅིག་ཆ་ལ་གལ་སྲིད་བསྡད་ཁ་བྱས་ན་པས། གལ་སྲིད་ཀྱི་མོ་འདྲ་བོ་ཅིག་གི་རླུང་གཏོང་ཁ་བྱས་ན། ང་ཕྱི་ལོགས་འགྲོ་འགྲོ་ས་རེད། རེད་རེད་རེད། ཡ་རྩེད་མོ་འདྲ་བོ་རྩེ་བསྡད་བསྡད་རོ། མ་ལིག་རོ་མོ་རླུང་ཤི་ཚར་རེད། ནི་ཡང་ང་གལ་སྲིད་ཀྱི་ཁོང་ཁྲོ་འདྲ་ལངས་ཁ་བྱས་ན་ནི་མོ་རང་པའི་ཨེ་འདྲ་འདྲ་བོ་ཅིག་ཅིག་འགྲོ་ཉེན་ཅིག་ཡོད་ན། རེད་རེད་རེད། རྩེ་གྲ་རོ་སྙིང་ཁ་ཨེ་འདྲ་ཅིག་འདུན་པ་བསྟན་བསྡད་བསྡད་ངས་ཨེ་འདྲ་བསྡད་ང་ཁྱེད་རེ་ཁྱེད་འཛིང་བསྡད་བྱ། ཨེ་འཛིང་བསྡད་ན། ཆོག་མི་འདུག་རེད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 ། ཨོ་དེ་འདྲ་བོ་བྱེད་ས་རེད་ད་ང་། ཡག་པོ་འདུག་ད་ང་ལ་ཚུར་དྲི་བ་གོ། ད་ནི་ད་རྡོ་རྗེ་ཕུན་ཚོགས་ཁྱེད་རང་ཆ་བཞག་ན་རོ། ནི་ད་ལྟ་དུག་ལོག་ཡག་པོ་གོན་ཡ་ད་ཁྱེད་རང་གི་དུག་ལོག་གཙང་མ་འདྲ་བོ་གོན་གི་ཡ། འདི་ཁྱོད་ག་འདྲ་ཅིག་ནས་ཤེས་སོང་། ག་འདྲ་ཅིག་ནས་བཙལ་ནས་གོ་སོང་ད་དེ། དུག་ལོག་ད་མི་ལ་ལྟ་ནས་གོན་གི་ཡོད་ར། མི་ལ་ལྟ་ནས་ད་གོན་གི་ཡོད་རེད། ད་ཁྱེད་རང་གི་ནི་གཙང་མ་འདྲ་བོ་གོན་ཅིག་ཁྱེད་རང་འདྲ་ཆགས་པོ་འདྲ་བོ་གོན་གི་འདུག་ད། དུག་ལོག་ད་གོན་གི་ར། འདི་ད་འདི་ར་ག་རེ། དེང་སང་སྤྱི་ཚོགས་དྲ་ལམ་ནང་ལ་ཚང་མ་མཐོང་བསྡད་ར། ཕོ་གསར་འདི་ཚོ་དུག་ལོག་གྱོན་སྟངས་དང་འདི་ཚོ་ལ་ལྟ་ནས་དུག་ལོག་གྱོན་གི་ཡོད་ར། ཨ་ནི་ངས་ཞིག་དུག་ལོག་མང་ཆེ་ས་ཡ། ང་རང་དཀའ་ལས་བརྒྱབ་ནས་པེ་ཤ་བསགས་ཡོད་རྒྱུ་ཅིག་མ་རེད། དྲང་པོ་བཤད་ན་ཡ། དགའ་བོ་གིས་མཚམས་མཚམས་པེ་ཤ་བཏང་གི་ད་འོ་འདི་ཉོ་རྒྱུ་རེད་ཡ། མཚམས་མཚམས་མོ་རང་ང་ལ་བཏང་གི་རེད་ཡ། སྙིང་རྗེ། འདི་བྱས་ནས་ནི་ང་རང་ཅིག་ང་ཚོ་གཉིས་ཀྱི་ཡུ་ཊུབ་ཀྱི་ཨིན་ཀམ་དེ་ནང་ལ་སྤྲད་བཞག་ཡོད་རེད་ཡ། ནང་ལ་སྤྲད་མཚམས་མཚམས་ཨ་ཅག་ཁོང་ཚོ་ལ་ཡང་པེ་ཤ་འདྲ་བོ་དགོས་ན་ཡང་དེ་དུས་སྤྲད་ཀྱི་རེད་ཡ། རེད་རེད་རེད། ཨ་ནི་ཞོར་ལ་ང་ཚོ་གཉིས་པོ་ཀེཊ་མ་ནི་མཚམས་མཚམས་ཏིས་ཏིས་རག་གི་རེད། ཨ་ཕ་ལ་ལག་པ་སེ་བོ་རེད་ཡ། སྤྲད་ད་ལེ་རེད་ཡ། ཨ་ནི་སྤྲད་ཀྱི་རེད་པཱ་ལགས་ཀྱིས་ཡ། ཨ་ནི་ང་ཚོ་ད་ནང་གི་རྒྱུ་ར་དེ་ཚོ་ཚང་མ་ར་ནང་ལ་སྤྲད། མ་འོངས་པ་ལ་ཡང་མོ་ཊ་འདྲ་བོ་ཉོ་དགོས། སྦག་སྦག་འདྲ་བོ་ཉོ་དགོས། པཱ་ལགས་ལ་ལབ་ཡ་ཡོད་རེད་ཡ། ཨ་ནི་པཱ་ལགས་ཀྱིས་ནི་ནང་གི་དངུལ་གྱི་ནང་ནས་ནི་འདི་འདྲ་རེ་རེ་ཁང་པ་བཟོ་ཡ་འདྲ་བོ་དང་ཅིག་ཡོད་ར། ད་འགྲོ་སོང་དེ་ཚོ་ག་ལ་པཱ་ལགས་ཁོ་རང་གིས་ལ་སྐད་ཆ་དྲིས་ནས་ང་ཚོ་ལབ་ཡ་ཡོད་ར། ག་དུས་ཡིན་ན་ཨ་ཕ་ལ་སྐད་ཆ་དྲིས་ཡོད། ག་རེ་ག་རེ་བྱས་ན་ཡ་ཨ་ཕ་ལ་སྐད་ཆ་དྲི་དགོས་རེད་ཡ། དེ་དྲིས་རེད། འོ་འདི་སོ་སོ་པཱ་ལགས་ལ་གུས་ཞབས་བྱེད་དགོས་རེད་ཡ། རེད་མ་རེད་ར། འོ་འདི་འདྲ་རེད་ལ་ཡིན། ཡ་ཡ་ཡ། ཨ་ནི་ཁྱེད་རང་འདི་ཡ་ག་རེ། ཁ་ལག་བཟོ་མཁས་པ་ཆགས་ད། ད་ལྟ་ཁ་ལག་ག་རེ་ཡིན་ན་ཡག་པོ་དཔེ་བཟོ་ད། ཡ་ཡ་ཡ། འོ་འདི་དབྱིངས་འདི་ག་འདྲ་སླེབས་ཟེར་ར། ཨ་ནི་ག་བ་ནས་སྦྱངས་ཡིན། ང་དེ་ཁ་ལག་དང་པོ་ག་འདྲ་བཟོ་ཡིན་ཟེར་ན་ར། དེ་ལ་འབྲུག་ཀ་ཡ་འབྲུག་ཀ། འབྲུག་ཀ། ཨ་འབྲུག་ཟ་ཁང་ཡ། ཨ་འབྲུག་ཟ་ཁང་། ཨོ་དེ་ནང་ལ་ང་ལས་ཀ་ལས་དེ་ར། དེ་ནང་ལས་ཀ་ལས་དེ་དུས་སྐབས་སུ་ཁ་ལག་བཟོ་ནི་ཁོ་ཡོད་རེད། གཅིག་དེ་ཁྱེད་རང་གི་ཅིག་དགའ་བོ་ཡ། ཚུལ་ཁྲིམས་དཔལ་མོ། ངས་ཅིག་དགའ་བོ་ཡོད། མིང་བསྟན་མ་ད་བས། ངས་ཅིག་དགའ་བོ་དང་ཁོ་གཉིས་སྔོན་མ་ཟ་ཁང་ལ་མཉམ་དུ་ལས་ཀ་བྱེད་ཡོད་རེད། ལས་ཀ་བྱེད་ཡོད་རེད། ལས་ཀ་བྱེད་དུས་སྐབས་སུ་ནི་མོ་གི་ཁ་ལག་ཡག་པོ་བཟོ་ཤེས་འདུག་རེད་རེད། མོ་ཁ་ལག་དཔེ་ཡག་པོ་བཟོ། མོ་ཁ་ལག་བཟོ་ཙ་ནས་ཤེས་འདུག་ཟེར་ན། རྒན་ལགས་ལ་རྒན་ལགས་ལ་ནས་ན་ཅིག་ཡོད་རེད། ངོ་མ་ཅོང་ད་ར་ཊི་སི་རྒན་ལགས་ཡིན་ན་ཧ་མ་གོ། སམ་བྷོ་ཊ་རྒན་ལགས་ཡིན་ན་ཧ་མ་གོ་ར། རྒན་ལགས་ཅིག་ཡོད་རེད་ན་ཁོང་ཚོ་ཟ་ཁང་པཊ་ནར་ར། རེད་རེད་རེད། དེ་ཡིན་དུས་སྐབས་སུ་ནི་ཁོ་ཁ་ལག་ཡག་པོ་བཟོ་རེད། ནི་ཁོ་རྩ་ནས་ང་ཚོ་ཤེས་འཇོག་རེད། ཨ་ཅག་ཁྱེད་རང་དགའ་བོ་གི་མོ་རྩ་ནས་ཤེས་ཁོ་རྩ་ནས་ཤེས་འཇོག་རེད། རེད་རེད་རེད། མོ་ཁ་ལག་ཡག་པོ་དཔེ་བཟོ་རེད་ཡ། ནི་ང་གཉིས་ང་གི་ཅིག་དགེ་རྒན་སུ་རེད། ཁྱོད་ཅིག་དགའ་བོ་རེད་ད། ཨ་ལེ་ཨོ། ནི་ཁོ་གི་ཁ་ལག་བཟོ་མ་ར། ཁོ་མ་ལི་ཆགས་ཚར་ར། མ་ལི། མ་ལི་ཡིན་དུས་སྐབས་སུ་ཁ་ལག་བཟོ་མ་ར། ནི་ཁྱོད་དགའ་བོ་གི་ཁ་ལག་བཟོ་རེད། དེ་དུས་ད་ཁྱོད་དགའ་བོ་ཡིན་པ་ངས་ཧ་གོ་མེད། མོ་སྐད་ཆ་མང་པོ་ཤོད་ཤེས་རེད་འདུག་ར་ཁྱེད་ངས་མ། སྐད་ཆ་ནི་མ་བྲོས་ཚར་ར། ནི་ཁ་ལག་བཟོ་ས་དེ་འདི་ནི་ཤེས་རེད་ནི། ཨ་ལེ། ནི་ཁ་ལག་དེ་མོ་རྩ་ནས་ང་གི་སྦྱོང་ནི་ཤེས་རེད། ནི་ང་རང་ང་རང་རོང་གོ་འགྲོ་དེ་སི་དེ་སི་བུད་དེ་རེད། རེད་རེད་རེད་རེད། དེ་སུའི་བཀའ་དྲིན་རེད་ཟེར་ན། དངོས་གནས་བྱས་པ་དེ་སྐབས་སུ་ཁྱེད་རང་དགའ་བོ་གི་བཀའ་དྲིན་རེད་དོ། ཨོ་རེད་རེད་རེད། ནི་མ་བྲོས་ཡོང་དུས་སྐབས་སུ་ནི་ང་གཉིས་ཀ་ང་ཚོ་སྐད་ཆ་འགྲོ་ཤེས་ཏེ་ཙི་འགྲོ་དུས་སྐབས་སུ་ནི་མོ་གི་ཨམ་ཅོག་ནང་གཅིག་བསྡད་ནི་བི་ཛི་རེད། ཨ་ལེ་ཁྱེད་ཀྱིས་ཤེས་མི་འདུག་ནི་ངས་སུ་ཤེས་རེད་ཡོད་ན་དྲན་སོང་ད། དངོས་གནས་ཁོ་རང་། ཨ་ལེ། དེ་དུས་སྐབས་སུ་ཨ་ཧོ་ལ་ཤེས་འདི་ད་ལེ། ཨ་ཧོ་ལ་ཤེས་ད་ལེ། མོ་རང་གིས་ང་ལ་ཁ་སང་ས་ཁ་ཚ་ཉི་མ། ཁྱོད་ལ་ཤེས་དེ་ཡོད་ལ་ཟེར་ནི། རེད་རེད་རེད་རེད། ནི་རེད། ནི་ཁ་ལག་བཟོ་སྟངས་དེ་དེ་འདྲའི་ཤེས་རེད། ཁ་ལག་ཡའི་ཞིམ་པོ་བཟོ་རེད་ར། ཁ་ལག་ག་རེ་ན་བཟོ་རེད་ཁོ་རང་། ད་ཨོ་ཙི་ད་ག་རེ་འདྲ་མི་འདྲ་ཚང་མ་བཟོ་རེད་ཡ། ཞིམ་པོ་དཔེ་ཡོད་རེད་ཡ། ད་ཡི་རྩེ་གྲ་ཨེ་འདྲ་ཨེ་འདྲ་ཡིན་ལ་ན་ཡོད། ཁྱེད་ཚ་རོ་མཐོང་ད་ར། ད་འགྲིག་གོ་རེད། འདི་གམ་ཡོད་ན་འགྲིག་གོ་རེད་དེང་སང་། ད་རང་རང་ས་མ་ཤེས་མ་ཤེས་འདི་ཚོ་ སོ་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 ག་རེ་ཟེར་ན་སོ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 ་ཕྱི་རྒྱལ་ལ་མ་ཐར་ན་ཟ་ཁང་གི་སོ་སོ་གི་གཟིམ་ཁང་བྱས་ན་པས་དེ། རང་མགོ་ཐོན་གི་ གཡོག་པོ་ཅིག་བཞག་མ་དགོས་རེད། ཁ་ལག་སོ་སོ་གི་བཟོ་ཐུབ་པ་དེ་ད་དེ་སི་ཅིག་རེད་དེ་ཡོད་རེད། རེད་རེད་རེད་རེད། རང་མགོ་ཐོན་ནི་ཅིག་རེད་དེ་ཡོད་རེད་ད། དེ་རེད་མ་ཤེས་ང་ལ་ལ་ཙ་ཅི་གང་ཅི་ཡོད་མ་རེད། ལྷ་བྲིས་ན་ལྷ་བྲིས་ཡོད་མ་རེད། ན་མཚན་ཉིད་ཡོད་མ་རེད། ན་སྐམ་ མཚན་ཉིད་ག་རེ། གྲྭ་བ་ན་དེ་ཡོད་ལས་ནི་མཚན་ཉིད་ནི་ཤེས་མེད་ར། རེད་རེད་རེད། སློབ་གྲྭ་ནི་འགྲོ་མྱོང་མེད། ཀོམ་པུ་ཊར་ག་ཤེས་རེད། ང་རང་སྣ་ལ་ཀོམ་པུ་ཊར་འདྲ་བྱས། ཨ་ནི་ཁྱེད་རང་ཡང་དེ་ད་ལྟ་དབྱིན་ཇི་སྦྱང་ཡ་གོ་སྐབས་རག་ཡ་མ་རག་ཨ་ནི་དེ་འགྱོད་པ་སྐྱེས་ཏེ། དབྱིན་ཇི་སྦྱོང་ད་ད་ལྟ་མི་ཚང་མ་གི་དབྱིན་ཇི་ཅིག་ག་རེ་གི་ཐོག་ནས་ན་མོ་བལ་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་དབྱིན་ཇི་གི་ནང་དུ་འགྲོ་གི་ར། ད་ལྟ་འགྱོད་པ་སྐྱེ་གི་འདུག་མི་ཚད། དེ་དུས་སྔ་ཡིན་དུས་ང་དབྱིན་ཇི་ལ་ང་དོ་སྣང་རྩ་བ་ཉིད་ནས་མེད། དགོས་ཀྱི་རེད་མེད། དབྱིན་ཇི་ལ་དངོས་གནས་ སྦྱང་ལ་དུས་ཉོབ་ཀྱི་དེ། སྦྱང་ལ་དུས་སྐབས་སུ་ང་རྦད་དེ་ཁོ་རང་ཉོབ་འགྲོ་འདུག་རེད་རེད་རེད། ཁོ་རང་ག་རེ་སྐབས་དེ་རེད་ད་ཡང་། ང་དོ་སྣང་ཁོ་རང་མེད་དབྱིན་ཇི་ལ། དུས་ད་ལྟ་ད་ལྟ་ཡང་ང་དབྱིན་ཇི་ལ་ད་ཏིས་ཏིས་སོ་སོ་བསམ་བློ་གཅིག་འཁོར་འདུག་ས། དབྱིན་ཇི་མ་ཤེས་ན་ཁྱད་མཚར་འདྲ་འདུག་སྡུག་ཅག་འདྲ་རེད་འདུག་ཚང་མ་ཤེས་ཀྱི་མི་འདུག་བསམ་ས་འདྲ་མཐོང་འདུག་ཡང་གཅིག་མ་ཤེས་ན་མ་ཤེས། རེད་རེད། དངོས་གནས་ད་ལྟ་ང་དབྱིན་ཇི་ལ་དོ་སྣང་མེད། དངོས་གནས་ཁོ་རང་དོ་སྣང་སླེབས་མི་འདུག་དབྱིན་ཇི་ལ། དོ་སྣང་སྤྲད་དགོས་རེད་ད་བས། ང་མ་འོངས་པ་ལ་ཕན་ ག་རེ་ཡིན་ན་གང་ཞིག་མ་འོངས་པ་ལ་ད་ང་མ་འོངས་པ་ཅིག་མ་འོངས་པ་ད། མ་འོངས་པ་ད་ལྟ་མི་ཚེ་རིང་པོ་ཡོད་རེད་ད་བས། ང་དབྱིན་ཇི་ལ་དོ་སྣང་སླེབས་མི་འདུག་དངོས་གནས་ཁོ་རང་སླེབས། དབྱིན་ཇི་སྦྱང་དགོས་རེད་ད། དབྱིན་ཇི་ཡར་རྒྱས་བཏང་དགོས་རེད་ཡ། ད་ལྟ་ད་ལྟ་ང་རང་མིང་བྲིས་ཤིང་། དབྱིན་ཇི། འདི་གཅིག་པོ་ཤེས་ཀྱི་མ་རེད་ད། ཕན་གྱི་མ་རེད་ད་བས། ད་ལྟ་ཡར་རྒྱས་བཏང་དགོས་རེད་ཡ། འོ་འདི་ང་རང་བསླབ་བྱ་ཡིན་ར། ཨ་ནི་ཁྱོད་ང་ལ་དྲི་བ་དགོས་ད། ནི། ཨ་རེ་གདོང་པ་ད་གད་མོ་ཤོར་དེ་ཤི་ཡ། ད་ཁྱོད་རང་གི་ཅི་ངའི་བསམ་ཚུལ་དེ་ག་རེ་བསམ་དང་། ད་ད་ལོ་ལོ་གསར་མ་སླེབས་གོང་ལ་ར། ད་ད་ལོ་ལོ་གསར་མ་སླེབས་གོང་ལ་ནི་ཡང་ང་གཉིས་ག་རེ་ད། ད་ལོ་ལོ་གསར་མ་སླེབས་གོང་ལ་ར། རེད་རེད། ནི་བི་སི་ནེ་སི་ཆུང་ཆུང་བྱེད་དགོས་ར། དེ་ག་རེ་བྱེད་དགོས་བསམ་གི་འདུག་ད་དེ་རེད་ད། བི་སི་ནེ་སི་ད་ལྟ་ཧ་གོ་མ་སོང་ད། དང་པོ་ངེད་ལ། འདི་ངེད་ལ་ང་བི་སི་ནེ་སི་བྱེད་དགོས་བསམ་ཟེར་ར། འོ་འདི་བྱ་བ་འདི་གི་ཡ་བྱེད་བཅུག་མི་འདུག་ར། ཨ་ནི་ད་ལྟ་བྱེད་དགོས་བསམ་ན་ཡང་ཅ་ལག་དང་རག་གི་མི་འདུག་ར། ཅ་ལག་དེ་ཚོ་ཡང་གོང་ཆེན་པོ་དཔེ་རེད་འདུག་ར་དེ་ཚོ། འདི་ག་ལ་ད་ལྟ་འདི་ག་ལ་ཉམས་མྱོང་དཔེ་མེད་ར། ད་འདི་ག་ལ་ཏིས་སློབ་སྦྱོང་བྱེད་ཡ་ལྷག་འདུག་ར། ཏིས་སློབ་སྦྱོང་བྱེད་དགོས་བསམ་འདུག་ར། ཨ་ནི་ལོ་གསར་མ་སླེབས་ངེས་དེ་ཚོ་ལ་སྔས་མ་ང་ཚོ་ཚོང་བྱེད་ཡ། ཡ་ཡ་ཡ་ཡ། ད་ལྟ་ཁ་ཟས་བཙོང་ཡ་ཡ། ཡང་སྒོ་ནས་བཙོང་ཡ་ར་ང་ཚོ་གཉིས། རེད་རེད། འདི་ག་ལ་ང་ཚོ་གཉིས་ཡང་ཏིས་ཏིས་ཡང་ཨ་ཅག་ལ་རོགས་པ་བྱེད། ནང་ལ་དཔེ་ཕན་ཐོགས་འགྲོ་ར། འོ་འདི་བྱེད་དགོས་བསམ་འདུག་ཡོད་ར། ཨ་ནི་ད་ལྟ་གནས་སྐབས་རེ་ལ་ནི་ལྷོད་ལྷོད་བྱས་ནས་ནང་ལ་བསྡད་བི་ལོག་འགྲོ་བཟོ། ཨ་ནི་འགྲིག་འདི་འདུག་ཡ། ད་ལྟ་ང་འདི་བྱེད་དགོས་བསམ་འདུག་ར། རེད་མ་རེད། ཨ་ནི་ཨེ་འདྲ་ར་བ་རེད། ཨ་ནི་ཁྱོད་ལ་ད། ད་ང་ལ་ཅི་དྲི་བ་དགོས། ཁྱོད་ལ་དྲི་བ་ག་རེ་དགོས་ལབ་ག། ཁྱོད་ཡ་ད་ལྟ་ རྒྱགས་པ་ཆགས་ད། སེམས་པ་སྐྱོ་དེ། མཚམས་མཚམས། རྒྱགས་པ་ཆགས་ད། འོ་འདི་ཁྲིད་ལ་ད་སྐྱོ་དེ་སྐྱོ་མི་འདུག་ཅི་སྐྱོ་མི་འདུག་ཨ་ལས་མ་སྐྱོ་ན་ཡང་མཚམས་མཚམས་སོ་སོ་རྒྱགས་པ་ཡིན་བསམ་ནས་འདི་ཅིག་ཡོད་ར་ཡང་། ང་སྐམ་པོ་ཅིག་ཆགས་ན་བསམ་ཡང་གི་འདི་སེམས་ཤུགས་སླེབས་དེ་ད་ང་ཁ་ལག་ཉུང་ཉུང་ཟ་ཇིམ་ལ་འགྲོ་ཅིག་སྐམ་པོ་བཟོ་དགོས་བསམ་ཡང་གི་སེམས་སླེབས་དེ། སླེབས་འདུག་ཨ་ནི་ག་འདྲ་བྱས་ཡ་དེ་ཁྱོད། ད་ང་དེ་གཅིག་དེ་ར། ང་ཡང་གཅིག་དེ་ཟ་ཡ་ལ་དགའ་དགའ་ལ་ན་ཡང་ང་དུས་ཚོད་སོ་སོ་གི་ཅིག་ཚ་དྲོ་གསུམ་ཟ་མ་འོ་ར། དེ་ངས་མང་པོ་ཟ་ཡ་རེད་ད། ཚ་གསུམ་ཟ་མ་དེ་ཞོགས་པ་ཉིན་གུང་དགོང་དག་ཉིན་གུང་དགོང་དག་དེ་མང་པོ་ཟ་ཡ་རེད་མ་དེ་ཡང་སའིཌ་ལ་ཟ་ཡ་ཅིག་ཡོད་སྔ་མོ་འགྲོ་རེད་རེད། སྐད་འགྲོ་དེ་ཟ་ཡ། དེ་ཡང་ང་དགའ་བོ་ཞེ་དྲག་མེད་ར། རེད་རེད། ང་རང་ཡང་ག་རེ་ཡིན་ན་གང་ཅིག་ཤོག་འདྲ་ཡིན་ན་ཆེ་ཞིང་ཡང་རྒྱགས་པ་རེད་མི་ཚེ། ད་དེ་སྐམ་པོ་བཟོ་ཡ་དགའ་བོ་ཡོད་ནས་བཟོ་ཡ་སྐམ་པོ་མེད། བཟོ་ཡ་དགའ་བོ་ཡོད། ཨ་ནི་ག་ཚོད་ཟ་ཡ་ཡིན་ལ་ཡིན་འོ་འདི། ད་ག་རེ་བཟོ་གི་དེ་ཧ་གོ་མི་འདུག་དངོས་གནས་ཁོ་རང་། ཨ་ལས་སང་ཉིན་སང་ཉིན་ལ་འདི་དེ་སང་ཉིན་སང་ཉིན་ལ་འདི་ཁ་སང་ཉི་མ་ཁྱོད་ལ་གཅིག་ལ་ཟ། དེ་འདྲ་ར་བ་ར་ཆགས་རོགས་ད། སང་ཉིན་སང་ཉིན་ལ་འདི་དེ་ས་རེད་ལ། ཞོགས་ཀས་གནམ་གཤིས་སྡུག་ཅག་འདུག་ཨ་དེང་སང་། རེད་རེད་ད། ཆར་པ་རྒྱག་འདུག་མ་འོངས་པ་ལ་ང་ཚོ་མཉམ་དུ་ཇིམ་འགྲོ་ར་ར་སྐམ་པོ་བཟོ་ཐུབ་བྱས་ར་ཁོ་རང་། ད་ཁོ་རང་ལ་ངས་མོ་ཊི་ཝེ་ཊི་བྱེད་དགོས་ར་ད་རེད། ཨ་ནི་ཁོ་རང་མཉམ་དུ་ཇིམ་ལ་ཁྲིད་འགྲོ་ཡིན། ང་ཚོ་འདི་བིར་ལ་ཇིམ་གཉིས་ཡོད་རེད་ད། གཅིག་གོང་ཆེན་པོ་འགྲོ་ས་ཅིག་ཡོད་རེད་ད། ཟླ་བ་ལ་སྒོར་མོ་2000་ཡང་དཔེ་རྫིག་པོ་ཡོད་རེད་ད། དེ་ཚོ་ཁོང་ཚོ་དེ་རྫིག་པ་དེ་ཚོ་འགྲོ་ས་རེད། ང་ཚོ་ད་ལྟ་སྡེ་དགེ་ལས་ཁུངས་ལ་ཇིམ་ཅིག་ཡོད་རེད་ཡ། བོད་པ་གི་ཇིམ་རེད་ཡ། ཟླ་བ་ལ་སྒོར་མོ་500་སྤྲད་དགོས་རེད། ཅ་ལག་ཆ་ཚང་དེ་ཚོ་ཡག་པོ་ཡོད་མ་ད་སོ་སོ་ག་ལེ་རྒྱག་སོ་སོ་ཌའེ་ཊི་བྱས་རེད་ཡ། རེད་རེད། འོ་འདི་ལ་ཁོ་ཁྲིད་འགྲོ་ཡ་ཡིན། ང་ཚོ་གཉིས་མཉམ་དུ་ཇོ་ཡིན་བྱས་ར། ཨ་ནི་སོ་སོ་ག་ལེ་རྒྱབ་སོ་སོ་ཌའེ་ཊི་བྱས་སོ་སོ་སྐམ་པོ་བཟོ་ཡ་རེད་ཡ། འོ་འདི་ལ། སུ་གང་ཅི་ཡོད་མ། ཇིམ་ཊེ་ནར་ཡོད་མ་རེད་ཡ། བསླབ་མཁན་ཡོད་མ་རེད་ཡ། སོ་སོ་སོ་བྱས་རེད་ཡ། ཁོ་རང་ཁྲིད་འགྲོ་ཡ་ཡིན་ལ་ཡིན་ར། རྗེས་མ་རེད་རེད། ནེག་སི་ཆབ་དུས་དང་སོང་ན་ཡ། ཨོ་ཁེ། ཨོ་ཁེ། ཁོ་རང་སྐམ་པོ་བཟོ་བཅུག་ངེས་ཡ་ད་རེད། སྐམ་པོ་བཟོ། བཟོ་ཐུབ་སྐམ་པོ་བཟོ་ཐུབ་ན། ཡང་བཟོ་མ་ཐུབ་ན་ཁྱོད་བཟོ་ཐུབ་མི་འདུག་ལ་ནི་བི་ཌིའོ་ནང་ལ་བཤད་རེད་ད། ལ་བཤད་རེད། ནི་སྐམ་པོ་བཟོ་ན་པས་ཡང་མགྱོགས་པོ་དང་དེ་ཚོ་ཁྲ་མ་ཐུབ་པ་དེ་ཆགས་ཀྱི་མ་རེད་ད་ཡང་། རེད་རེད། སྐམ་པོ་ཡོད་ན་པས་མགྱོགས་པོ་སོ་སོ་རེད་ན་རེད་དེ་ར། རེད་རེད་རེད་རེད། ཡ་ཡ། ད་དྲི་བ་མཐའ་མ་དེ་ང་ལ་བསྐུར་ད། ད་དྲི་བ་མཐའ་མ་དེ་ངས་ཁྱོད་ལ་བསྐུར་ཡ་ཡིན་ད། ད་ད་ལྟ་དགའ་བོ་ཚེ་རོགས་དངོས་གནས་ཚེ་རོགས་དེ་ད་དུ་བ་ཡག་ཤོས་ར། ད་ད་ལྟ་དེ་ད་སྔས་མ་འདི་ད་ལྟ་ཚེ་རོགས་མ་ཐོབ་གོང་ལ། མ་ཐོབ་སྔས་ལ་ཁྱོད་ཀྱི་དགའ་བོ་ག་ཚད་ལ་གདོང་ཁ་གཡུག་མྱོང་ཡོད་ལ་ཡིན་ད། བུ་མོ་ག་ཚད་ལ་གོ་ཐོས་མྱོང་ཡོད་ལ་ཡིན་པས། གཡུག་མྱོང་མེད་ག་ལོ་ར། ང་བུ་མོ་གོ་ཐོས་རོགས་གཡུག་མྱོང་མེད་ད། གོ་ཐོས་གཡུག་མྱོང་མེད། དགའ་བོ་ག་ཚད་དྲན་ཡིན། དགའ་བོ་ལྔ་ཙམ་ཡོད་ཀྱི་རེད། ལྔ་ཙམ། དགའ་བོ་ལྔ་ཙམ་དྲན་ན་དགའ་བོ་གཅིག་ལ་མགོ་སྐོར་དང་དེ་གཡུག་དེ་མགོ་སྐོར་རེད། ངས་གོ་ཐོས་ཡོད་ཀྱི་མ་རེད་ད་བས། དེ་ནི། ཚུར་གོ་ཐོས་ཡོད་ཀྱི་རེད་བུ་མོ་དེ་ཚོ་གི། ཕ་དེ། བུ་མོ་དེ་ཚོ་པའི་ཞེ་ན་ཚོགས་ཡོད་རེད་ད། ཚུར་གོ་ཐོས་ཡོད་རེད་ད། ག་དུས་ཡིན་ན་བུ་གི་ཕ་ཅན་ཅན་གོ་ཐོས་ཡོད་དེ་ཡིན་མ་རེད་ད། ད་ཕན་ཚུན་གཉིས་ཀ་མགོ་སྐོར་གཏོང་རེས་བརྩེ་ཡོད་ཀྱི་རེད། ཕ་ཅན་ཅན་ཅན་ན། མགོ་སྐོར་གཏོང་རེས་འགྲོ་ཨེ་འདྲ་འགྲོ་ཆགས་རེད་ད། ཁྱོད་ཡང་མགོ་སྐོར་གཏོང་མེད་ཨ། ང་པི་ལེ་བོའི་འགྲོ་མ་རེད་ད་བས། བོད་པ་ཕོ་གསར་དེ་ཚོ་ཁྱིམ་ཚང་འོ་རོ། ཁྱིམ་ཚང་ཡོད་རེད་ལ། བཙུན་མ་ཟེར་བུ་མོ་མཉམ་དུ་འདི་འགྲོ་དགའ་བོ་སྒྲིག་ཨ་ནི་རྗེས་ལ་འདི་འགྲོ། སོ་སོ་རང་མོས་ཐོག་ནས་འཕྲོད་སྦྱོར་བྱེད་རྒྱུ་རེད་ཡ། འདི་མགོ་ཐོག་ལ་ན། ད་འདི་འགྲོ་ཆགས་ཡི་འདུག་མཚམས་མཚམས་ཡ། མགོ་ཐོག་འགྲོ་ཆགས་གོ་རེད་ཡ། འདི་ཚང་མ་ལ་དགོངས་དག་ལབ་ཡ་ར། རེད་མ་རེད་ར། དེ་རེད། སོ་སོ་ནོར་འཁྲུལ་སོ་སོ་ཁས་ལེན་དགོས་ར་ཡ། ཨ་ནི་ངས་མགོ་ཐོག་ཡོད་རྒྱུ་འགྲོ། འདི་འགྲོ། ཁོ་རང་ཚོ་ཁྱེད་རྣམ་པ་ཚོ་ཚོར་ན། ཚང་མ་ལ་དགོངས་དག་ལབ་ཡ་ར། ངས་ཅིག་བི་ཌིའོ་ལྟ་འོ་གི་རེད་ཁོང་ཚོ་གི་ཡ། རེད་རེད་རེད། ཨ་ནི་ངོ་མ་ཤེས་མདོག་མདོག་འགྲོ་བཞིན་ལྟ་བསྡད་ཡོད་ཀྱི་རེད་ཡ། ངོ་ད་ཤེས་བསྡད་ཡོད་ཀྱི་རེད་ར། ཚང་མ་ལ་དགོངས་དག་ལབ་ཡ། དེ་རིང་ང་རང་བརྙན་ཐུང་བརྒྱུད་ནས་ཡ། བུ་མོ་དེ་ཚོ་མགོ་ཐོག་ཡོད་ཆགས་ཡོད་ན་དགོངས་དག་ལབ་ཡ་ཡིན། ང་རང་ངོས་ནས་གང་ཐུབ་ཐུབ་འགྲོ་དགའ་བོ་བྱས་ར། ཡིན་ན་ཡང་ཁྱོད་རེད་ཡ་ཁ་ཆེ་བ་ར། ཡ་ཡ། ཨ་ནི་ཁོ་གི་ལབ་རྒྱུ་དེ་གཅིག་པ་རེད། ང་ཡི་ཅིག་དགའ་བོ་པས་ད་བཞི་ཙམ་ལ་དྲུག་ཙམ་ལ་ཡིན་པ་ལྔ་ཙམ་ལ། འོ་ནི་ཁོང་ཚོ་ཚང་མ་ལ་པས་དགོངས་དག་ཞུ་ཡ་ཡིན་ར། ཨ་ནི། རེད་རེད། ནི་མཚམས་མཚམས་ནི་ང་གི་ག་རེ་བྱེད་ཀྱི་འདུག་ཟེར་ན་ང་ཁ་ནང་ནས་ཤོར་རོགས་ད། གྲོགས་པོ་དེ་ཚོ་ལ་དགའ་བོ་ཡོད་ཅིག་ཅིག་ཡོད་གཉིས་གཉིས་ཡོད་ལ་ནི་ཁ་ནང་ནས་དྲང་པོ་ཤོར་རོགས་ད། རེད་རེད། ཤོར་འགྲོ་འདུག་ཟེར་ནི། ཁོང་ཚོ་གི་དེ་ཧ་གོ་འགྲོ་འདུག་ཟེར་ནི་ཡང་ང་ལ་གཡུག་བྱ་ཡི་འདུག་བ། གཡུག་ལ་ད་ག་རེ་ད། ནི་འཁྲུལ་འགྲོ་ད། སུ་ལ་འཁྲུལ་འགྲོ་ད། ཡོད་ལ་ནི་འཁྲུལ་འགྲོ་ཡ་ཁྱོད། ནི་འཁྲུལ་འགྲོ་ད་མི་དེ་ཚོ། ཨ་ལེ། ནི་འདི་བྱས་ནི་ད་ཁོང་ཚོ། སུ་ལ་ལ་ཉེ་ཡ་ཁྱོད་དགའ་བོ་ཡོད་ལ་ནི། གྲོགས་པོ་དེ་ཚོ་ལ། ཨ་ལེ་སྙིང་རྗེ། ལ་ཡོད་དུས་ཀ་མཚམས་མཚམས་ནི་ཡུ་ཊུབ་ནང་ལ་བི་ཌིའོ་ཡོད་ར། དེ་དུས་ཀ་སུ་ཝི་ཅེཊ་ཡོད་ར། ཝི་ཅེཊ་ནང་ལ་སྐད་ཆ་བཤད་ར། མཚམས་མཚམས་སྐད་ཆ་ནོར། ང་དགའ་བོ་འདྲ་ཡོད་འདྲ་ར་ས་འདྲ་ཅིག་ཅིག་ཅིག་གཉིས་གཉིས་ལ་དེ་དུས་ཀ་སུ་མཚམས་མཚམས་ནོར་ར། མོ་རང་ལ་སྐད་ཆ་དེ་ཚང་མ་བཤད་ཀྱི་དུས་ཀ་སུ་ངའི་གྲོགས་པོ་ལ་བཤད་དུས་ར། མོ་རང་ལ་བཤད་ནས་ཡང་ཆོག་གི་དེ་རིང་ཅིག་ངས་ག་ཅི་ག་ཅི་རེད་དེ་འདྲ་འཁྲུལ་འགྲོ་འདུག་རེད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 ། ནོར་འཁྲུལ་ཡོད་རེད་ཚང་མ་ལ་ཡང་། དགོངས་དག་ཞུ། ཚང་མ་ལ་ནོར་འཁྲུལ་མེད་རྒྱུ་ཡོད་མ་རེད་ར། རེད་རེད། ད་དགའ་བོ་ཅིག་རག་སོང་ན་ང་གི་བརྟན་པོ་ཁོ་རང་བཞག་ནས་ནི་མི་ཚེ་ཁོ་རང་ད་ལག་མཐིལ་བཙུགས་བཙུགས་བར་དུ་མཁྲིག་མ་སྒྲུང་སྒྲུང་བར་དུ་བསྡད་ནས། རེད་རེད་རེད། མི་ཚེ་སྐྱེལ་ཡ་རེད་ཆ་ལ། རེད་རེད་རེད། དེ་ས་ན་དང་པོ་ར་མ་ཤི་ད་དགའ་བོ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 ་ཅན་ཅན་བསྡད་དེ་ད་ནི། བོད་མི་རིགས་ཡར་རྒྱས་འགྲོ་དགོས་རེད་བ། སྐྲ་དཀར་སྐྱེས་བྱ། ཨ་ལ་ཕོ་རོག་མགོ་ལ་སྐྲ་དཀར་ཅིག་ཡོད་ད་དེ་ནི་ཚར་རེད་ད། ཨོ་ཀེ། འོ་འདི་རང་ཡིན་ར། ནི་ང་རང་འགྲོ་ཡིན་ན་ད་འདི་ངེད་ལ་དགའ་བོ་འགྲོ་ད་པཱས་ལབ་ལ་དགའ་བོ་འགྲོ་མང་པོ་ཡོད་ར། དེ་ཚང་མ་ལ་ནི་ཚང་མ་ལ་དགོངས་དག་ལ་ཡ་ར། ང་རང་ནོར་འཁྲུལ་འགྲོ་ཤོར་ཡོད་ན་ལ་ཡ་ར། ནི་ང་རང་འགྲོ་བསམ་ཚུལ་འགྲོ་ཡོད་ན་སོ་སོ་གཉིས་ཆ་ཨ་འདྲ་འཕྲོད་ཀྱི་འགྲོ་རེད་ར། ཨ་འདྲ་ག་རེ་དགོས་འདོད་འགྲོ་ཡོད་ཤོར་འགྲོ་མེད་ར། ཨ་ནི་ད་ལྟ་གི་ང་ཅིག་དགའ་བོ་དེ་མཉམ་དུ་མི་ཚེ་ང་ཚོ་མཉམ་དུ་བསྡད་རེད། ཨ་ནི་ཆང་ས་མགྱོགས་པོ་རྒྱག་ཡ་ར། ཨ་ནི་ཆང་ས་རྒྱག་དུས་ག་དུས་ཁྱེད་རྣམ་པ་ཚོར་སྟོན་ར། རེད་རེད་རེད། ཡ་ཡ། འོ་འདི་ཡིན་ར། མི་ཚེ་གཅིག་ལ་ད་མོ་རང་མ་གཏོགས་དགའ་བོ་བྱས་མེད་ར། མོ་རང་མཉམ་ཆང་ས་རྒྱག་ཡ་ཡིན། འོ་འདི་སོ་སོ་སྐྱེས་པ་ཕོ་ཡིན་དུས་ག་དུས་ཐག་གཅོད་དགོས་ར་ར། རེད་རེད་རེད། འདི་འདྲ་སོང་ཙང་དམ་བཅའ་དང་དམ་བཅའ་བརྟན་པོ་བྱས་ནས་བསྡད་དགོས་ར། འདི་འདྲ་བྱས་ནས་ང་རང་དམ་བཅའ་བརྟན་པོ་བྱས་ནས་བསྡད་ཡ་ར། ཨ་ནི་མོ་རང་གིས་ད་ལྟ་བི་ཌིའོ་ལྟ་དགོས་ན་མོ་རང་འོག་ལ་ཀོ་མེན་ཊི་རེ་གཅིག་གཉིས་དགའ་བོ་ཡ། ཨ་ནི་ཐེང་ཀིའུ་ལབ་རེ་ལབ་ཆ། རྩེད་མོ་རྩེ་ཡ་ཡ་བའི། རེད་རེད་རེད། ཚེ་རིང་ཨ་ནི་ནེག་སི་བི་ལོག་ལ་མཇལ་ཡོང་། ཨོ་ཚེ་ཡང་དེང་སང་འཆམ་མཐུན་ར་འདི་བྱས་ནས་ནང་ལ་བི་ལོག་འགྲོ་བཟོ་དེ་ཡ། ཨ་ནི་འོ་འདི་རང་ཡིན་ར། རེད་རེད། ཡ་བའི་བའི་བའི། ཨོ་ཡ། སབ་སི་ཀ་རའིབ་བྱེད་རོགས་བྱེད་ལབ། གསར་པ་ཡིན་ན་བརྙན་ཐུང་ལ་ཉན། བརྙན་ཐུང་ལ་ཉན། གསར་པ་ཡིན་ན། ཡག་པོ་བྱས་ནས་ལབ་དགོས་རེད། ཨེ་འདྲ་བྱས་མ་ད་གི། ནི་ཨ་ནི་རྣམ་པ་ཚོ་ཚང་མ་ལ་ཞུ་ཡ་གཅིག་ལ་ནི་བརྙན་ཐུང་ལ་ཉན་གསར་པ་ཡིན་ན། རྒྱབ་སྐྱོར་དང་དགའ་རྟགས་གང་མང་མང་སྤྲད་རོགས་གྱིས། ཨ་ནི་བརྙན་ཐུང་ལ་ཉན་རྙིང་པ་ཡིན་ན་མུ་མཐུད་ནས་གཟིགས་རོགས་གནང་། རེད་རེད་རེད་རེད། ཨ་ནི་ང་ཚོ་གཉིས་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ང་གི་ཅིག་ཅེ་ནལ་དེ་མིང་ལ་ཨ་ནི་ བི་རི་ཟླ་བ་སྒྲོལ་མ། བི་རི་ཟླ་བ་སྒྲོལ་མ་10ལབ་ནས་བྲིས་ཡོད་རེད་རེད་རེད། ཁོ་རང་ཅིག་ཅེ་ནལ་ལ་བི་རྒྱབ་སྐྱོར་བྱེད་རོགས་གྱིས། ཡ་ཡ། ཨ་ནི་ཁོ་གི་ཅིག་ཅེ་ནལ་དེ་ད་ང་གཉིས་ཀ་གི་ཅེ་ནལ་ ང་ཚོ་གཉིས་ཆ་ཅིག་རེད་ཡ། ཡོད་ན་མེད་ན་དཀའ་ལས་རྒྱག་རྒྱུ་ཅིག་ཡ་ལས་རྒྱུ་དེ་རེད་ར། ཡ་ལས་རྒྱུ་དེ་རེད། ཨ་ནི་ང་ཅིག་དེ་ད་ལྟ་གསར་པ་རེད། དེ་ཡིན་ན་ཡང་གསར་པ་ཡིན་ན་ཡང་ཁ་ཚོ་1000་ལམ་སང་འགྲོ་སོང་ར། འགྲོ་དུས་ག་ས་དེ་ལ་ངས་ཀེག་འདྲ་བོ་ཅིག་གཏུབ་ནི་དཔེ་སྐྱིད་པོ་བྱུང་སོང་ར། རེད་རེད་རེད། ནི་དེ་ཡིན་དུས་ག་ས་མུ་མཐུད་ནས་ད་དུང་རྒྱབ་སྐྱོར་གནང་རོགས་གྱིས། ཁོ་ལ་ནི་ཁོ་ལ་ད་ཁོ་གི་ང་ལ་ཚུར་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་ཁོ་གི་ང་ལ་ཚུར་ལབ་དགོས་རེད་མ་ཟད་ངས་ཁོ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར། ང་གཉིས་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ན་ཡང་། ད་འདི་ང་ཚོ་གཉིས་ཀྱི་ར། འདི་གཉིས་ཀྱི་ར་ནི། འདི་ཚོ་རྒྱབ་སྐྱོར་བྱེད་ལ་ཡ། རྒྱབ་སྐྱོར་བྱེད་རོགས་གྱིས་དངོས་གནས། ཨོ་ཁེ། ཚེ་རིང་ཚང་མ་བའི། ནེག་སི་བི་ལོག་ལ་མཇལ་ཡོང་། བའི་བའི། ཉི་མ་སྤྲོ་ཡོང་རེ་བ་ཡོད་ཚང་མ།